ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་245་དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་245་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡ་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་གནས་ཚུལ་ཡིན་ན་ར་ཡང་མིན་དེ་ད་གནས་སྟངས་འདྲ་བོ་དེ་ཨ་ནི་ད་གང་ལྟར་ཉི་མ་ཉི་མ་ལ་ག་ད་ཞེད་སྣང་ཚ་རུ་འགྲོ་ཡ་ཡིན་ན་ར་ཡང་མིན་ཏིག་ཙམ་ཛ་དྲག་རུ་འགྲོ་ཡ་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་རིང་ཏིག་ཙམ་ཡག་གི་ཕྱོགས་ལ་འགྲོ་ཡ་ཡིན་ན་ར་ཡང་མིན་ཏིག་ཙམ་དེ་རིང་གི་དཀའ་ངལ་དེ་ཨ་ནི་ཆུང་རུ་འགྲོ་གི་ཡོད་བཟོ་འདྲ་ཅིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ག་ལ་གང་འཚམ་ཅིག་སླེབས་ཀྱི་མི་འདུག་བ། ད་དེ་ཡང་ག་ད་ད་ལྟའི་ཆ་ལ་དཔེ་དེ་ད་གནས་ཚུལ་དེ་ག་ད་ཉི་མ་ཉི་མ་ལ་ཛ་དྲག་རུ་ག་འདྲ་རུ་འགྲོ་ཡ་ལབ་ན། ཨ་ནི་ད་དེ་དང་པོ་དེ་ལ་ད་སྤྱིར་བཏང་ད་ལས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ཕལ་ཆེར་ཟླ་བ་བར་དེ་ཟླ་བ་ད་10་11་ཞིག་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་དེ་ད་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་ད་ལྟ་གི་དུས་ཚོད་ལ་ད་ཏིག་ཙམ་དམག་མཚམས་བཞག་གི་ཉེ་འགྲོ་ཞིག་ཡང་མིན་ན་ཕན་ཚུན་གཉིས་ཆར་གྱི་ངོས་ནས་དེ་འདྲ་གི་གྲོས་མོལ་གྱི་ལམ་པ་བཟོ་འདྲ་བཙལ་རྗེས་ཨ་ནི་དཀའ་ངལ་དེ་སེལ་དགོས་ཡིན་འདྲ་བོ་ཞིག་ཡོད་རེད་དེ། ཡིན་ན་ད་ག་ད་ངའི་གནས་ཚུལ་གྱིས་ཨ་ནི་ད་ད་ལྟའི་ཆར་དེ་འདྲ་གི་གནས་སྟངས་ཤིག་རྩ་བ་ཉིད་སླེབས་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་རུང་ཡིན་ན་ག་ད་ད་ཁོ་གཉིས་ད་ལྟ་དམག་ས་གི་ནང་ལ་ཨ་ནི་ཉི་མ་ཉི་མ་ལ་འཛིང་གི་ཡོད་བ། ཨ་ནི་འཛིང་ཡས་དེ་ག་ད་ད་ཉི་མ་ཉི་མ་ལ་ཨ་ནི་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གནས་སྟངས་དེ་ཚོ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་རུང་ཡིན་ན་ག་ད་ད་ཁོ་གཉིས་དཀའ་ངལ་དེ་ཨ་ནི་ཉི་མ་ཉི་མ་ལ་ཤུགས་ཆེ་རུ་འགྲོ་ཡ་ཡིན་ན་མིན་ཏིག་ཙམ་ཛ་དྲག་རུ་འགྲོ་ཡ་ཞིག་མ་གཏོགས་ཨ་ནི་ཡང་ཏིག་ཙམ་དེ་ལས་ཀྱི་དཀའ་ངལ་དེ་ཆུང་འགྲོ་ཡོད་ས་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་སླེབས་ཀྱི་མི་འདུག་བ། དེ་བྱས་ན་དེ་མཉམ་དུ་གང་ད་ལྟ་ག་རེ་ཟེར་དེ་ད་ལྟའི་ཆ་ལ་ཕའི་གནས་སྟངས་དེ་ཛ་དྲག་རུ་འགྲོ་ཡ་དེ་ཡང་ད་ལྟ་དམག་ས་ནས་འཛིང་ཡས་ཙམ་མ་ཚད་ཨ་ནི་ད་དེ་གི་མཉམ་དུ་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་དེ་ག་རེ་ཟེར་ར་ཤི་ཡ་ཡིན་ན་རེད་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་འདྲ་གི་གྲོང་ཁྱེར་ཆེ་ཁག་ར་ཡང་ད་ལྟ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གློག་ཁང་དང་ཨ་ནི་དེ་འདྲ་ཆུ་མཛོད་ལ་གཏོར་སྐྱོན་བཏང་ཡིན་དེ་འདྲ་གི་ད་ཐབས་ཇུས་བཟོ་ར་ཡོད་བ། འོ་དེ་གི་ཐབས་ཇུས་དེ་ཡང་ཨ་ནི་ཁོང་ཚོ་གི་མུ་མཐུད་ལག་ལེན་བསྟར་གྱི་ཡོད། རྡོག་རྡོག་བཤད་ན་ཨ་ནི་ཁོང་ཚོ་གི་ངོས་ནས་མུ་མཐུད་ག་ད་ཉི་མ་ཉི་མ་ལ་ག་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ཡིན་ན་ཡང་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་གི་དེ་འདྲའི་གློག་ཁང་དང་ཨ་ནི་ཆུ་མཛོད་ལ་གཏོར་སྐྱོན་དེ་ག་ད་ཉི་མ་ཉི་མ་བཏང་གི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་ད་རུང་ཡིན་ན་ཕའི་ད་ལྟ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་12་ཀྱི་ཨ་ནི་ཚེས་19་རེད་བ། ཨ་ནི་ཚེས་19་ནས་ད་མདང་དགོང་ཆགས་དེ་རིང་ཚེས་20་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་རང་ད་ལྟ་དེ་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ཡིན་ན་རེད་ཡང་ད་ལྟ་དམིགས་སུ་བཀར་བྱས་ཨ་ནི་ད་ལྟ་ནང་དུ་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་ལ་ཨ་ནི་ཡང་མདང་དགོང་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་ད་དེ་གཏོར་སྐྱོན་བཏང་ཡོད་སྐབས་སུ་ཡང་ཁོ་ཚོ་གི་ལྡིར་ས་གཙོ་བོ་དེ་ཨ་ནི་ད་ལྟ་དེ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ན་ཡང་ད་ལྟ་དེ་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་གློག་ཁང་དང་ཨ་ནི་ཆུ་མཛོད་དེ་ཚོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་ཡིན་ན་ཡང་གང་ལྟར་ད་འགྱུར་བ་ཚང་མ་ལ་ཅིག་ལྟ་ཡོད་སྐབས་སུ་ཨ་ནི་ད་རུང་ཡིན་ན་གང་ལྟར་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བའི་ཡང་མིན་ན་ཛ་དྲག་རུ་འགྲོ་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་དཔེར་ན་ཆ་བཞག་ན་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ཡང་མདང་དགོང་དུ་ག་རེ་བྱས་ནས་འགོ་ནས་དེ་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ཡུཀ་རེན་གྱི་དེ་འདྲ་གི་ད་གྲོང་ཁྱེར་ཆེ་ཁག་རེད་ཡང་མིན་ན་དེ་འདྲ་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་སོང་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་གི་ན་ད་ཕའི་གནད་འགག་རེད་ཡང་མིན་དེ་འདྲ་གི་ད་ར་ཤི་ཡའི་ངོས་ནས་དམིགས་ཡུལ་གཙོ་བོ་དེ་ག་རེ་ཟིན་གི་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟའི་ཆ་ལ་འོ་རེད་ཡང་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ན་ཡང་ཡིན་ན་ཡང་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་གློག་ཁང་དང་ཨ་ནི་ཆུ་མཛོད་དེ་ཚོ་འགོ་ནས་དེ་རིང་བསྐྱར་གསོ་ཤུགས་ཆེ་བོ་བྱས་དེ་འདྲ་ཡི་ག་ད་ལྟ་ཉི་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་མདང་དགོང་དང་འགོ་ནས་གཏོར་སྐྱོན་བཏང་གི་ད་དམིགས་ཡུལ་གཙོ་བོ་ཞིག་ག་རེ་ལབ་ན་ཨ་ནི་དེ་གི་བསྐྱར་གསོ་དེ་ལམ་ལྷོང་མི་ཡོང་བའི་ཆེད་དུ་ཨ་ནི་ཡང་ཁོ་ཚོ་གི་འགོ་ནས་གཏོར་སྐྱོན་བཏང་གི་རེད། ད་རྡོག་རྡོག་བཤད་ན་ཨ་ནི་ཁྱེད་ཚོ་གི་བསྐྱར་གསོ་ག་ཚོད་བྱས་པ་ནང་ལྟར་གི་ང་ཚོ་གི་དེ་མུ་མཐུད་གཏོར་གི་ཡིན་ལབ་ཡིན་རེད་བ། འོ་དེ་འདྲས་གང་ལྟར་ད་ད་ལྟའི་ཆ་ལ་དཀའ་ངལ་བྱུང་གི་རེད་བ། འོ་དེ་ཚོ་གི་ཤུགས་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་ཏག་ཏག་བཟོ་ཡ་ཡིན་པ། གང་ལྟར་ད་ཡུཀ་རེན་གྱི་མི་མང་དཀྱུས་མ་རེད། ཨ་ནི་མི་མང་ཉོན་མོངས་པ་ག་རེ་མྱང་གི་ཡིན་ན་མིན་ན་གང་ལྟར་ར་ཤི་ཡ་ཁོ་རང་རེད་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཨ་ནི་ད་གང་ལྟར་ཁོང་ཚོ་གི་ལམ་པ་ཚང་མ་བེད་སྤྱོད་བཏང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་བེད་སྤྱོད་བཏང་ང་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་དེ་ལ་ཞིག་པའི་མགོ་སྒུར་ཡ་རེད་ཡང་དེ་ལ་ཞིག་པའི་གཉའ་ཤིང་དེ་ཡུཀ་རེན་གྱི་ཞུམ་ས་མ་རེད་བ། འོ་དེ་ཚོ་གི་གནས་སྟངས་དེ་འདྲ་ཡི་གང་ལྟར་དཔེ་འགྱུར་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་དེ་ཨ་ནི་མུ་མཐུད་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་འོ་ད་འདི་ད་ལྟ་ང་ཚོ་ད་ལྟ་བར་དུ་ད་ལྟ་ད་གང་ལྟར་དམག་ས་གི་གནས་སྟངས་ཡིན་ན་རེད། ཡང་ད་ལྟ་ད་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་དེ་གནས་ཚུལ་ཞེད་སྣང་ཚ་བོ་ཡང་གནས་ཚུལ་ཛ་དྲག་པོ་ག་རེ་ག་རེ་ཡོད་མེད་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་རང་དེ་ད་ང་ཚོ་སྤྱི་ཟླ་12ཀྱི་ཚེས་19ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་བེ་ལ་རུ་གི་ནང་ལ་དེ་རིགས་ཀྱི་འཚམས་གཟིགས་བཟོ་འདྲ་འགྲོ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་རིང་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡིན་ནའང་རེད། ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ཨ་ནི་ད་དེའི་སྒང་ལ་བསམ་ཚུལ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་བསམ་ཚུལ་ག་ལས་རེད་ཟེར་ན། ཨ་ནི་ད་ག་རེ་བྱས་ནས་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཡང་བེ་ལ་རུ་ནང་འགྲོ་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་དེ་རྒྱལ་ཁབ་གཅིག་གི་དཔོན་རིགས་དེ་རྒྱལ་ཁབ་གཅིག་ལ་འགྲོ་ཡ་དེ་ཁོ་སྤྱིར་བཏང་གི་འགྲོ་སྟངས་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་གི་དུས་ཚོད་འདི་ལ་ཡང་པུ་ཏིན་དེ་བེ་ལ་རུ་ལ་འགྲོ་ཡ་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན། ཡང་མིན་ན་ཨ་ནི་དམག་དེ་ནང་ལ་འཛུལ་ཞུགས་ཏིག་ཙམ་ད་གང་ཟག་གཉན་ས་དེ་པོ་ག་ནས་ཤུགས་ཆེ་ཆེ་སུས་བྱས་ལབ་ན་ཨ་ནི་བེ་ལ་རུ་གི་ངོས་ནས་བྱས་ཡོད་རེད་བ། ད་དེ་ཡང་ད་ལྟ་བེ་ལ་རུ་གི་དེ་འདྲ་གི་ས་ཆ་ཁོ་རང་བེད་སྤྱོད་བཏང་རྗེས་ཨ་ནི་ར་ཤི་ཡའི་དམག་མི་ཚུར་ཡུཀ་རེན་ལ་སླེབས་རེད་བ། འོ་དེ་ཚོ་ཡི་ད་གནས་སྟངས་རེད། ཡང་མིན་དེ་ཚོ་ཡི་ད་གནད་འགག་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ད་ད་ལས་ད་ལྟ་པུ་ཏིན་ད་ལྟ་ག་རེ་ཟེར་དེ་བེ་ལ་རུ་ལ་འགྲོ་ཡ་དེ་ཨ་ནི་ཡང་དེ་གལ་ཆེ་བོ་ཞིག་ཆགས་ཀྱི་ཡོད་རེད། རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་པུ་ཏིན་འདྲ་བོ་དེ་ཨ་ནི་ལོ་གསུམ་གྱི་ནང་ལ་བེ་ལ་རུ་ནང་ལ་རྩ་བ་ཉིད་འགྲོ་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་2019ནས་བཟུང་རྗེས་ཨ་ནི་ད་ད་ལྟ་2022བར་དུ་པུ་ཏིན་དེ་བེ་ལ་རུ་ནང་རྩ་བ་ཉིད་འགྲོ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟ་གི་དུས་ཚོད་ལ་པུ་ཏིན་ཅིག་འགྲོ་ཡི་སྐབས་སུ་གནད་འགག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལྟ་ང་ཚོ་པུ་ཏིན་དང་ཨ་ནི་ད་ལྟ་ང་ཚོ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀ་གཉིས་ད་ཁོ་མང་པོ་ཐུག་གི་འདུག་རེད་བ། ད་ཡིན་ན་ཁོ་གཉིས་མང་པོ་ཐུག་ཡི་སྐབས་སུ་ཡིན་ན་ཡང་ད་ལྟ་པུ་ཏིན་དེ་བེ་ལ་རུ་ལ་འགྲོ་ཡ་དེ་དཀོན་པོ་ཞེ་པོ་རེད་ལབ། ད་ཁོ་གཉིས་ཐུག་ཡི་སྐབས་སུ་མང་ཆེ་བ་དེ་ཨ་ནི་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་དེ་ཕར་མོ་སི་ཀོ་རེད། ཡང་ཕར་ར་ཤི་ཡ་ལ་འགྲོ་ཅིག་ཐུག་གི་མ་གཏོགས་ཨ་ནི་པུ་ཏིན་ཚུར་བེ་ལ་རུ་ལ་ཡོང་ཡ་དེ་ཨ་ནི་ཞེ་དྲག་ཅིག་དཀོན་པོ་རེད་ཟེར་གང་ལྟར་ཅིག་བཤད་ཡོད་རེད་བ། འོ་དེ་ཚོ་གི་གནས་སྟངས་དང་དེ་ཚོ་གི་གང་ལྟར་ཕེ་ད་ང་ཚོ་གནད་འགག་མང་པོ་ཞིག་བརྟེན་རྗེས་ཨ་ནི་ད་ད་ལས་ད་ལྟ་པུ་ཏིན་ད་བེ་ལ་རུ་ལ་འགྲོ་ཡ་དེ་ཏིས་གལ་ཆེ་བོ་རེད། ཡང་མིན་ཏིས་གང་ལྟར་ད་སེམས་འཚབ་ཡོང་དགོས་ངེས་རེད་ལབ་ད། རེད་བ། ད་དེ་སེམས་འཚབ་ཡོང་དགོས་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་ད་ལས་གང་ལྟར་པུ་ཏིན་ཕར་བེ་ལ་རུ་འགྲོ་ཡ་དེ་ཨ་ནི་ཡང་ཁོ་ཚོ་ཕེ་བེ་ལ་རུ་ནང་ལ་འཆར་གཞི་གསར་བ་ཡང་མིན་ན་ཐབས་ཇུས་གསར་བ་ཞིག་བཏིང་གི་མེད་རེད་བསམ་པའི་དེ་འདྲ་ཡི་གང་ལྟར་ད་དོགས་པ་ཚོ་སླེབས་ཡོད་རེད། ད་དེ་ཡང་དོགས་པ་སླེབས་དགོས་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་སྤྱིར་བཏང་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་ང་ཚོ་ག་རེ་ཟེར་ཆབ་སྲིད་དཔྱད་པ་བྱེད་མཁན་ཁོ་ཚོ་གིས་བཤད་པ་ཙམ་མ་ཟད། ཨ་ནི་མདང་དགོང་དེ་བ་རང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིགས་ཀྱི་ད་དཔོན་རིགས་གལ་ཆེ་བོ་རེད། ད་ཡུཀ་རེན་གྱི་ད་དེར་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་ད་དེ་གང་བསམ་ཚུལ་སླེབས་འདུག་བ། ད་དེ་ཡང་པུ་ཏིན་མ་འགྲོ་མཁན་གྱི་ལ་ཁོ་ཚོ་བསམ་ཚུལ་སླེབས་རེད་བ། ད་དེ་བསམ་ཚུལ་ག་རེ་རེད་ཟེར་ན། 100%གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་དམག་དེ་ལམ་སང་མཇུག་སྒྲིལ་ཡས་རྩ་བ་ཉིད་རེད་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་རུང་ན་རྦད་དེ་རྒྱུན་རིང་རུ་བཏང་ཡས་དེ་རིགས་ཀྱི་འཆར་གཞི་བཏིང་གི་འདུག་རེད་བ། ཨ་ནི་དེ་རྒྱུན་རིང་རུ་བཏང་ཡས་དེ་གི་ཆེད་ནས་ཨ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ད་དེ་ད་ང་ཚོ་ཡོང་བཞིན་པའི་དེ་ད་2023གྱི་སྤྱི་ཟླ་དང་པོ་གི་ཟླ་གཞུག་རེད། ཡང་མིན་སྤྱི་ཟླ་གཉིས་པ་གི་ཟླ་འགོ་དེ་ཚོ་ནང་ལ་100%ཨ་ནི་ཡང་ཁོང་ཚོ་འགོ་ནས་དེ་རིགས་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་ཞིག་དེ་རིགས་བྱེད་ཀྱི་ཉེན་ཁ་ཞིག་འདུག་དེ་རིགས་ཀྱི་ད་གང་ལྟར་བསམ་ཚུལ་རེད། ཡང་དེ་རིགས་སྐད་ཆ་ཞིག་ད་མདང་དགོང་ཐོག་ར་ད་ག་རེ་ཟེར་ང་ཚོ་དེ་ཡུཀ་རེན་གྱི་དེ་རིགས་དམག་དཔོན་གལ་ཆེ་བོ་རེད། ཡང་ཡུཀ་རེན་དཔོན་རིགས་དེ་ཚོ་གིས་ལབ་སོང་ཨ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་བེ་ལ་རུ་འགྲོ་བའི་སྐབས་སུ་ད་ལམ་སང་དོགས་པ་སླེབས་ཡོད་རེད། ད་དེ་ཡང་དོགས་པ་སླེབས་ཀྱི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱེད་སྐབས་སུ་ཡོང་ས་གཙོ་བོ་གཅིག་ཨ་ནི་བེ་ལ་རུ་དེ་ཆགས་བསྡད་ཡོད་འདུག་བ། ད་དེ་ཡང་རྦད་དེ་བེ་ལ་རུ་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་བེ་ལ་རུ་བརྒྱུད་བྱས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ལ་སླེབས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ཕར་བེ་ལ་རུ་ལ་འགྲོ་ཡ་དེ་ཨ་ནི་དེ་འདྲས་ཀྱི་གནད་འགག་རེད། ཡང་དེ་རིགས་ཀྱི་སེམས་འཚབ་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་མཉམ་དུ་ད་ལྟ་དེ་ག་རེ་ཟེར། པུ་ཏིན་ད་ལྟ་བེ་ལ་རུ་ལ་མ་སླེབས་སྔོན་ལ་ཨ་ནི་ད་ལྟ་ད་ང་ཚོ་བེ་ལ་རུ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་སྟོང་ཕྲག་མང་པོ་ཞིག་ཕུད་གནང་ཡོད། ཨ་ནི་ཡོད་པ་ཙམ་མ་ཟད་ད་ལྟ་བེ་ལ་རུ་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་མཉམ་དུ་གང་ལྟར་ཉི་མ་ཉི་མ་ལ་ཁོ་ཚོ་དམག་སྦྱོང་ཞེ་པོ་ཞིག་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་ཡི་ད་གང་ལྟར་དམག་སྦྱོང་བྱེད་ཡ་རེད། ཡང་མིན་དེ་འདྲ་གི་ད་འགྱུར་བ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལས་ད་ལྟ་པུ་ཏིན་ཕར་བེ་ལ་རུ་འགྲོ་ཡ་དེ་ཨ་ནི་དེ་གནད་འགག་དང་དེ་སེམས་འཚབ་ཅིག་རེད་ལབ་ཀྱི་རེད་བ། ཨ་ནི་ད་དེ་ཡིན་དུས་ག་རེ་ཟེར་ན་དེ། ད་བེ་ལ་རུ་ལ་པུ་ཏིན་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་རེད། ཨ་ནི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལྟ་ལེབ་རོ་རེད་བ། འོ་ཁོ་ཚོ་གསུམ་ཆ་ཅིག་གང་ལྟར་དེའི་ནང་ལ་འགྲོ་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ཡི་གང་ལྟར་གནས་སྟངས་དང་དེ་ཚོ་ཡི་ད་གང་ལྟར་འགྱུར་བ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་རེད། ཡང་དེ་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞིག་ད་སྐད་ཆ་ག་རེ་བཤད་ལབ་ན། ད་སྐད་ཆ་ལ་ཡང་ན་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན། ད་བེ་ལ་རུ་བརྒྱུད་བྱས་ཨ་ནི་ཡང་འགོ་ནས་ད་ལྟ་བེ་ལ་རུ་གི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་ཀྱིས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ཉེན་ཁ་ཡོད་ལ། ད་དེ་བཙན་འཛུལ་བྱས་ང་ད་ཡུཀ་རེན་རྒྱལ་ས་ཀིབ་ལ་ད་བྱེད་ཀྱི་ཉེན་ཁ་ཡོད་རེད་ཟེར་ན་དེ་རིགས་ད་ཁ་ལ་བསམ་ཚུལ་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་ད་དེ་ཡིན་ད་ལྟ་དེ་ག་རེ་ཟེར། གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་ད་གང་ལྟར་བེ་ལ་རུ་ཡང་གང་ལྟར་དེ་དམག་དེ་ནང་ལ་ འཛུལ་ཞུགས་བྱེད་བཅུག་པའི་དེ་འདྲ་གི་ད་འཆར་གཞི་བཏིང་གི་ལ་ད་རེད་བ། འོ་དེ་འདྲའི་གང་ལྟར་ད་བསམ་ཚུལ་ཡིན་དེ་འདྲ་གི་ད་ཕེ་ད་ཁ་ལོ་ང་ཚོ་ཡི་ད་རྙོག་དྲ་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་གི་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་གང་ལྟར་ར་ཤི་ཡའི་ངོས་ནས་བེ་ལ་རུ་བརྒྱུད་བྱས་སུ་ཡུཀ་རེན་ལ་བཙན་འཛུལ་བྱས་པ་ཡིན་ན་ཡང་གང་ལྟར་དེ་གི་མཉམ་དུ་ཨ་ནི་བེ་ལ་རུ་གི་དམག་མི་དེ་ཨ་ནི་ར་ཤི་ཡའི་མཉམ་དུ་འཛིང་ག་ཡོང་བ་ད་དེ་ཁག་པོ་རེད་ལ། ད་དེ་ཁག་པོ་ཡིན་པ་ག་རེ་ཟེར་ན། ཨ་ནི་ད་ད་ལན་དེ་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་བེ་ལ་རུ་གི་རྒྱབ་སྐྱོར་བྱས་པ་ལབ་ག་ཕྱིན་མ་སོང་དེ་བེ་ལ་རུ་གི་མི་མང་དང་ཨ་ནི་བེ་ལ་རུ་གི་དམག་མི་ལ་ཞེ་དྲག་ཞེ་དྲག་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་རྡོག་རྡོག་ཤོད་ན་ཨ་ནི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཨ་ནི་བེ་ལ་རུ་གི་སྲིད་འཛིན་ཁོ་རང་ལུ་ཀ་ཤེན་ཁོ་རང་གཅིག་པུ་མ་གཏོགས་ཨ་ནི་གཞན་མ་ཚོ་གི་རྒྱབ་སྐྱོར་གང་ཡང་བྱེད་ཀྱི་ཡོད་མ་རེད་བ། འོ་དེ་ཚོའི་གནས་སྐབས་སུ་ལ་བལྟས་སྐབས་སུ་ཨ་ནི་དམག་མི་ཡིན་ན་ཡང་གང་ལྟར་ལུ་ཀ་ཤེན་ཁོའི་བཀའ་བརྩིས་བྱས་ཨ་ནི་དམག་ལ་འགྲོ་ཡ་དེ་ཁག་པོ་རེད་ལབ་ཀྱི་ཡོད་རེད། ཨ་ནི་དམག་མི་ཙམ་མ་ཟད་ཨ་ནི་མི་མང་ཡིན་ན་ཡང་གང་ལྟར་དེ་ལ་ཞེ་དྲག་འདོད་པ་ཡོད་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་ཡང་ལུ་ཀ་ཤེན་ཁོའི་ངོས་ནས་དམག་མི་བཏང་ཡ་དང་འདྲ་མ་རེད། དེ་དཀྱིལ་མ་ལ་འཛུལ་བ་ཡིན་ན་ཨ་ནི་ཁོ་རང་གི་རྐུབ་བཀྱག་དང་ཤོར་ཡ་གི་ཉེན་ཁ་ཡོད་ལབ་ད། ད་དེའི་ཉེན་ཁ་ཡོད་པ་དེ་དཔེར་ན་སྔོན་མ་ན་ནིང་ད་ལྟ་ང་ཚོ་2020ལ་ཨ་ནི་བེ་ལ་རུ་ནང་ལ་མི་མང་གིས་ག་ཚོད་སྐད་འབོད་བརྒྱབ་སོང་། རྐུ་མ་རྐུབ་བཀྱག་ནས་བབས་དགོས་ཟེར་ནས་ཁོ་སྲིད་འཛིན་གྱི་རྐུབ་བཀྱག་ནས་རེད་བ། འོ་ད་དེ་འདྲ་གི་དཀའ་ངལ་ཞིག་སྔོན་མ་ཡང་བྱུང་ཡོད་རེད། ཨ་ནི་ཡང་ད་ལྟ་འགོ་ནས་དེ་འདྲ་གི་དཀའ་ངལ་ཤུགས་ཆེ་ལ་ཁོ་འཛུལ་ཡ་ཐབས་ཤེས་བྱས་ཨ་ནི་དེ་འཛུལ་བྱས་བེ་ལ་རུ་གི་མི་མང་དང་ཨ་ནི་དམག་མི་ལ་ཐད་ཀར་དཀའ་ངལ་ཞིག་འཕྲད་པ་ཡིན་ན་ཨ་ནི་ཁོ་རང་གི་རྐུབ་བཀྱག་དེ་ཤོར་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་དམག་མི་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཁོ་ནས་བཏང་ཡ་དེ་ཁག་པོ་རེད་ཟེར་ག་ད་དེ་རིགས་ཀྱི་བསམ་ཚུལ་ཅིག་བཤད་ཀྱི་རེད་བ། དེ་ཡང་དཔེར་ན་ཁ་ཤས་ག་ལ་ཟེར་ན་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཁོ་དེ་འདྲ་ལྐུགས་པ་ད་ཡིན་གྱི་མ་རེད་ལབ། ད་དེ་འདྲ་གི་གང་ལྟར་སྨྱོ་ཆུ་དེ་འདྲ་བྱེད་མཁན་ད་ཡིན་གྱི་མ་རེད་ཟེར་ག་ད་འདི་བསམ་ཚུལ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་དེ་འདྲ་པུ་ཏིན་ཨ་ནི་བེ་ལ་རུ་ལ་འགྲོ་ཡ་དེ་ལ་ཨ་ནི་དེ་འདྲ་གི་བསམ་ཚུལ་རེད། ཨ་ནི་དེ་འདྲ་གི་ད་དཔྱད་པ་བྱེད་མཁན་དེ་འདྲ་གི་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་སླེབས་ཀྱི་རེད་བ། ད་གང་ལྟར་དེ་སླེབས་པ་ནང་ལྟར་གི་ད་ངའི་གནས་ཚུལ་གི་ཡོང་གི་འདུག་དང་མི་འདུག་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་སྤྱི་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་བེ་ལ་རུ་དང་ད་ལྟ་ད་ག་རེ་ཟེར་ད་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་དང་ཨ་ནི་ཡང་པུ་ཏིན་གཉིས་ཐུག་བྱས་ཨ་ནི་ཁོ་རང་ཡང་ཁོ་རང་གཉིས་ཀྱི་དེ་ལ་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ད་དེ་ད་ལྟ་ང་ཚོ་རྒྱལ་ཁབ་གཉིས་ཀྱི་དེ་རིགས་ཀྱི་དཔལ་འབྱོར་རེད། ཡང་མིན་ན་ཆབ་སྲིད་ཀྱི་ད་འབྲེལ་བ། ཡང་མིན་ན་ག་ད་དམག་གི་འབྲེལ་བ་དེ་ཡར་རྒྱས་བཏང་ཡ་ཆེད་དུ་གང་ལྟར་ཁོ་ཚོ་དེ་རིགས་ཀྱི་ད་བགྲོ་གླེང་བྱས་ཡང་དེ་རིགས་ཀྱི་གྲོས་མོལ་བྱས་ཙམ་མ་གཏོགས་ཨ་ནི་ཡང་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་དེ་རིགས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དེ་འདྲ་གི་ད་འཆར་གཞི་དེ་འདྲ་བཏིང་གི་དེ་འདྲ་གས་བཤད་ཀྱི་མི་འདུག་བ། དེ་འདྲ་ཁས་ལེན་ཡང་ཁོ་ཚོས་གས་བྱེད་ཀྱི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་འདུག་བ། ཨ་ནི་ད་དེ་ཉིན་ད་ལྟ་ག་རེ་ཟེར་ད་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་ཐུག་ཡང་སྐད་ཆ་མདང་དགོང་ད་པུ་ཏིན་ཐུག་སྐབས་སུ་ཨ་ནི་སྐད་ཆ་གལ་ཆེ་བ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ནུབ་ཕྱོགས་ཀྱི་རྒྱལ་ཁབ་ད་སུ་གཅིག་གང་ལྟར་ཕར་ར་ཤི་ཡ་ལ་ཏིག་ཙམ་ད་དཀའ་ངལ་སྤྲད་ཡ་ཡིན་ན་རེད། མར་ཕར་ར་ཤི་ཡ་ལ་ཏིག་ཙམ་དགྲ་གི་བཟོ་འདྲ་ལངས་ཡ་ཡིན་ན་ཨ་ནི་ད་མཐའ་མ་དཀའ་ངལ་དེ་ཨ་ནི་ཁྱེད་ཚོ་ད་ནུབ་ཕྱོགས་རྒྱལ་ད་རྒྱལ་ཁབ་དེ་ལ་འཕྲད་ཀྱི་རེད་ཟེར་གི་སྡིགས་ར་བཟོ་འདྲ་སྤྲད་རེད་བ། ཨ་ནི་དེ་རིགས་ཀྱི་ཉེན་བརྡ་བཟོ་སྤྲད་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁྱེད་ཚོ་གི་ངོས་ནས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕེབས་སུ་ད་ཡུ་རོབ་ལབ་ཀྱི་རེད་བ། ཨ་ནི་ད་ཁྱེད་ཚོ་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་ཞེ་པོ་བྱས་རྗེས་ཨ་ནི་ར་ཤི་ཡའི་མཐའ་ལ་བཀར་ཡ་འདྲ་བོ་རེད། ཡང་མར་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡིན་ན་ཨ་ནི་མཐའ་མ་ཁྱེད་ཚོ་མྱང་གི་རེད་ད་དོ། གང་ལྟར་དེ་འདྲ་ཡི་གང་ལྟར་ཁོ་ཡི་བརྡ་ལན་གྱི་བཟོ་འདྲ་ཞིག་སྤྲད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་ཀྱི་ཐུག་ཡས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཐུག་བྱས་ད་གང་ལྟར་རྦད་དེ་ཁོ་གཉིས་ཐུག་བྱས་གྲོས་མོལ་གལ་ཆེ་བ་ག་རེ་བྱས་རེད། ཡང་མར་ཐག་གཅོད་གལ་ཆེ་བ་ག་རེ་ག་རེ་བྱས་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕེ་དམག་ས་གི་གནས་སྟངས་རེད། ཡང་མིན་ད་ར་ཤི་ཡའི་ངོས་དེར་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཚོ་ཆེ་ཁག་ཏུ་གཏོར་སྐྱོན་བཏང་ཡ་ཅིག་རེད། ཨ་ནི་ད་དེ་མཉམ་དུ་ད་པུ་ཏིན་ཕར་ད་ག་རེ་ཟ་བེ་ལ་རུ་འགྲོ་ཡ་དེ་ཚོ་ཚང་མ་ལ་གང་ལྟར་ཕེ་ད་གནས་ཚུལ་ཁྱོན་ཡོངས་ནས་སྡོམ་རྒྱག་ཡ་ཡང་མིན་ཕྱོགས་སྡོམ་ཅིག་རྒྱག་ཡོད་སྐབས་སུ་ད་གང་ལྟར་ར་ཤི་ཡ་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེར་དམག་དཔོན་དེ་ཚོ་ཡིན་ནའང་རེད། ཡང་མིན་ད་ང་ཚོ་ད་ཇི་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཅིག་ད་ཁོང་ཚོ་ཚོད་དཔག་ག་རེ་རྒྱག་ཟེར་ན་100%གང་ལྟར་ད་ཡོང་བཞིན་པའི་ཟླ་བ་ཚོ་ནང་ལ་ཤུགས་ཆེ་ཤོར་ཡ་ཉེན་ཁ་འདུག་ལ་ད། རེད་བ། དཔེར་ན་དེའི་ཉེན་ཁ་དེ་ཡོད་པ་དང་ད་ལྟ་དེ་པུ་ཏིན་བེ་ལ་རུ་འགྲོ་བ་ཙམ་མ་ཟད་ཨ་ནི་ཡང་མདང་དགོང་དུ་བརྙན་ཐུང་དེ་ཁྱད་མཚར་ཞིག་ག་རེ་ཐོན་ལབ་ན་ད་དེ་ད་ལྟ་ང་ཚོ་ག་རེ་ཟ། ར་ཤི་ཡའི་ད་ལྟ་དེ་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་ཡོད་བ། ཨ་ནི་སར་གེ་ཤོའི་གུ་ཨ་ནི་ཡུཀ་རེན་ནང་སླེབས་ཡོད་དེ་རིགས་ཀྱི་བརྙན་ཐུང་ཐོན་གྱི་ཡོད། ཨ་ནི་དེ་ཡང་ད་རྡོག་རྡོག་ཡུཀ་རེན་ལ་སླེབས་བྱས་ཕེབས་ཡིན་ན་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ར་ཤི་ཡའི་དམག་མི་མཉམ་དུ་ཨ་ནི་འཆར་གཞི་བཟོ་འདྲ་བཏིང་ཡས་ཡིན་ན་རེད། ཡང་དེ་རིགས་ཐབས་ཇུས་བཟོ་འདྲ་བཏིང་གི་ཡོད་བཟོ་འདྲ་དེ་འདྲ་གི་བརྙན་ཐུང་དེ་ར་མདང་དགོང་དུ་ཐོན་གྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་100%ཨ་ནི་ར་ཤི་ཡ་ཡིན་ནའང་རེད། ཡང་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་འཆར་གཞི་ཞིག་100%བཏིང་གི་ཡོད་རེད་ད། ཨ་ནི་དེའི་འཆར་གཞི་བཏིང་ཡས་དེ་ཡང་ད་དང་པོ་དེ་ལ་ཁ་སང་ཉི་མ་ད་ལྟ་ད་པུ་ཏིན་གྱི་ངོས་ནས་དམག་མི་300000ཅིག་ཡ་དང་བླངས་འདི་ཡོད་རེད་བ། འོ་དེ་300000དང་བླངས་འདི་ཚོ་དེ་ལ་ད་ད་ལྟའི་ཆ་ལ་ཁོང་ཚོ་ཕེ་དམག་སྦྱོང་ག་རེ་ག་རེ་སྤྲད་ཡོད་རེད། འཆར་གཞི་ག་རེ་ག་རེ་བཏིང་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཕེ་གྲ་སྒྲིག་ག་རེ་ག་རེ་བྱས་ཡོད་ལ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་100%དེ་འདྲ་གི་ད་ཅིག་ ཁོ་ཚོ་གི་གྲ་སྒྲིག་བྱས་ཡོད་རེད་ཟེར་གང་ལྟར་དེ་རིང་ད་སྐད་ཆ་ཅིག་ད་ལྟའི་ཆ་ལ་ད་ཞེ་པོ་ཅིག་གང་ལྟར་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ངའི་གནས་ཚུལ་གྱི་ད་དེ་འདྲ་གི་ཤུགས་ཆེ་བོ་ཞིག་དེ་ངས་གྲ་སྒྲིག་བྱེད་ཀྱི་ཡོད་དང་མེད་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་གྲ་སྒྲིག་རེད་ཡང་མིན་དེ་འདྲ་གི་ད་ཕའི་འཆར་གཞི་བཟོ་རེ་བཏིང་ང་ནང་ལྟར་གྱི་ད་ཡུཀ་རེན་གྱི་ངོས་ནས་དེ་ལ་གཞིགས་པའི་ཨ་ནི་གང་ལྟར་གྲ་སྒྲིག་ཅིག་ད་ལྟའི་ཆ་ལ་བྱེད་ཀྱི་ལ་ད། དེ་ཡང་དཔེར་ན་མདང་དགོང་ཐོག་ལ་ད་ང་ཚོ་ད་དེ་ག་རེ་ཟེར་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ད་སྐད་ཆ་བཤད། སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་འགོ་ནས་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་བྱེད་ཉེན་ཁ་ཞིག་དེ་སླེབས་ཀྱི་འདུག་ལབ་རེད་བ། ད་དེའི་ཉེན་ཁ་དེ་ཡང་ད་ལྟ་བས་དེ་ཡུཀ་རེན་ཤར་དང་ལྷོ་ཙམ་མ་ཡིན་པ་དེ་ལས་ཡང་ཞེད་སྣང་ཚ་ཡུཀ་རེན་བྱང་ནས་མར་ཡོང་རྗེས་ཡང་འགོ་ནས་རྒྱལ་ས་ཀིབ་ཟ་ཡ་གི་ཉེན་ཁ་ཞིག་འདུག་ལབ་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་པའི་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་གྲ་སྒྲིག་དེ་ཞིག་ཤུགས་ཆེ་བོ་བྱེད་ཀྱི་ཡོད་ཟེར་གང་ལྟར་དེ་འདྲ་ཡི་ད་གང་ལྟར་རྟགས་བཟོ་ཡ་ཅིག་གང་ལྟར་མདང་དགོང་དུ་ཅིག་སྤྲད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕའི་གནས་སྟངས་ལྟ་བ་ན་ད་གང་ལྟར་ཛ་དྲག་པོ་ཞིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་ཡིན་ན་ཡོང་གི་ཡོད་དམ་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཨ་རི་ལ་ཏིས་དེ་འདྲ་གི་ད་ཉེན་བརྡ་ལབ་རེད་ཡང་སྡིགས་ར་ཤུགས་ཆེ་བོ་ཞིག་གང་ལྟར་ཁོ་ཚོས་སྤྲད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་ཕྱི་སྲིད་བློན་ཆེན་གྱི་དེ་རེད་ད་དྲུང་ཆེ་ལབ་རེད་ཡང་དེ་མགྲིན་ཚབ་པ་འདུག་བ། འོ་དེའི་སྐད་ཆ་བཤད་ཡོད་རེད་བ། ད་དེའི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཨ་རི་ངོས་ནས་ཐེ་ཇུས་ཞེ་པོ་ཅིག་བྱས་སོང་། ཨ་ནི་ཨ་རི་གི་ངོས་ནས་འཛུལ་ཞུགས་ཞེ་པོ་བྱས་སོང་རེད་བ། བྱས་སོང་ཟེར་བ། ཨ་ནི་ད་ཐེ་ཇུས་བྱས་དང་འཛུལ་ཞུགས་བྱས་དེ་ལ་ཡང་མཚམས་ཞེ་དྲག་ཞིག་མི་འདུག་ཟེར་མདོག་མདོག་བྱས་ནས་བྱས་སོང་རེད་བ། ཨ་ནི་ད་ཁྱེད་ཚོ་གི་ངོས་ནས་གང་ལྟར་རྦད་དེ་ད་རྦད་དེ་ང་ཚོ་སྣང་མེད་ཁོ་རང་ད་ང་ཚོ་ར་ཤི་ཡ་ལ་རྦད་དེ་ཡ་ཁོ་རང་མ་བྱས་ངོས་ནས་གང་ལྟར་དེ་ལ་ཞེ་པོ་ཅིག་གང་ལྟར་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དེ་འདྲ་བ་དེ་མུ་མཐུད་བྱས་པ་ན་100%ཨ་ནི་མཐའ་མ་དེ་ལ་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་རི་གཉིས་དེ་ཐད་ཀར་གང་ལྟར་ད་གདོང་ཐུག་ཡོང་ཡས་ཀྱི་ཉེན་ཁ་ཞིག་ཡོད་རེད་ཟེར་གང་ལྟར་དེ་འདྲ་གི་ད་སྡིགས་ར་དེ་འདྲ་གི་ཉེན་བརྡ་ཞིག་མདང་དགོང་ཐོག་རང་དེ་ད་དེ་ར་ཤི་ཡ་ནས་ཨ་རི་སྤྲད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་དེ་གི་ད་ལྟ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱི་དྲུང་ཆེ་དེ་ད་རུང་སྐད་ཆ་ག་རེ་བཤད་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་འགན་འཁུར་བའི་ལས་ཀ་ཞིག་རྩ་བ་ནས་བྱེད་ཀྱི་མི་འདུག་ད་འདི་ག་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ཨ་ནི་ས་ཁུལ་ཆབ་སྲིད་ཀྱི་དེར་གྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཞིག་སླེབས་ཡོད། ད་ས་ཁུལ་ཆབ་སྲིད་ལབ་སྐབས་སུ་ད་ང་ཚོ་ཨིན་ཇི་སྐད་བྱས་ན་geopolitics་ལབ་པ། ད་འདི་ག་ལབ་ན་དང་པོ་དེ་ལ་ཨ་ནི་ཡུ་རོབ་ཀྱི་ནང་ལ་ད་གང་ལྟར་དམག་ཤོར་ཡས་ཀྱི་ཉེན་ཁ་རེད་གང་དེ་འདྲའི་དཀའ་ངལ་ཞིག་ཡོང་བསྡད་རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ལ་ད་ཐའེ་ཝན་ད་གང་ལྟར་རྙོག་དྲ་མང་པོ་བྱང་ཀོ་རི་ཡ་རྙོག་དྲ་མང་པོ་སླེབས་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་བསམ་བློ་ཅིག་མ་བཏང་བ་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཨ་རི་ཁོ་རང་གི་དེ་ལས་ཁེ་བཟང་རང་བསམ་བློ་བཏང་རྗེས་ཨ་ནི་གང་ལྟར་ད་ལས་ཀ་འདྲ་མ་འདྲ་བྱེད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ལས་ཀ་དེ་མུ་མཐུད་བྱས་པ་ན་100%མཐའ་མ་དེ་གང་ལྟར་ད་ཨ་རི་དང་ར་ཤི་ཡ་གཉིས་དེ་གདོང་ཐུག་ཡོང་བ་ཡིན་རེད། ཨ་ནི་གལ་སྲིད་ང་གཉིས་གདོང་ཐུག་བྱུང་བ་ན་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་རེད་ཟེར་གང་ལྟར་དེ་རིགས་ཀྱི་སྡིགས་ར་རེད་དེ་རིགས་ཀྱི་ཉེན་བརྡ་ཅིག་གང་ལྟར་ད་ལྟའི་ཆར་སྤྲད་ཡ་ཅིག་ཆགས་ཀྱི་འདུག་བ། ད་ཡང་གང་ལྟར་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་དེ་འདྲ་གི་ད་ཅིག་བྱེད་ཐུབ་ཀྱི་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་རེད་བ། ད་སྤྱིར་བཏང་བྱེད་ཐུབ་ཡ་ད་ཁག་པོ་རེད་བསམ་འདུག་བ། ད་འདི་ག་ལབ་ན་དེ་ད་ར་ཤི་ཡའི་སྡིགས་ར་སྤྲད་དང་ཉེན་བརྡ་སྤྲད་དེ་ཨ་ནི་ད་ད་ལས་ད་ལྟ་ཟླ་བ་10་གི་དམག་གི་ནང་ལ་ཉི་མ་རྟག་པར་སྤྲད་རེད་བ། ཨ་ནི་དེ་སྤྲད་པ་ནང་ལྟར་གྱི་གང་ལྟར་ཨ་རི་ནི་དེ་ལ་རྩ་བ་ནས་ཞེ་དྲག་ཞིག་བརྩི་གི་ཡོད། དེ་བརྩི་ཡས་ཀྱི་ཚབ་ལ་ཨ་ནི་མཚོན་ཆ་བརྩི་ཡོང་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། འོ་དེ་འདྲ་གནས་སྟངས་ཅིག་གང་ལྟར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་སྡིགས་ར་དེ་འདྲ་ཞིག་སྤྲད་འདུག་བ། ཡིན་ན་སྡིགས་ར་དེ་སྤྲད་པ་ནང་ལྟར་གྱི་བྱེད་ཐུབ་ཀྱི་ཡོད་དང་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་དུང་དཔེར་ན་ཆ་བཞག་ན་མདང་དགོང་ཐོག་རང་ད་ལྟ་དེ་ར་ཤི་ཡའི་ངོས་ནས་ད་ལྟ་ཡང་ད་ལྟ་ང་ཚོ་གྷི་རི་སི་ཡོད་བ། ཨ་ནི་ཡང་གྷི་རི་སི་ལ་ཡང་དེ་རིགས་ཀྱི་ཉེན་བརྡ་ཞིག་བཏང་གི་ཡོད་རེད། ད་དེ་ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་ཡང་མདང་དགོང་དུ་ད་ལྟ་གྷི་རི་སིའི་ངོས་ནས་ད་དེ་ད་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་གྷི་རི་སིའི་ངོས་ནས་དེ་རིགས་ད་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རིགས་ཀྱི་མཚོན་ཆ་ད་ལྟ་S-300་ལབ་མཁན་ཞིག་འདུག་བ། S-300་ལབ་མཁན་འདུག་བ། འོ་དེའི་མཚོན་ཆ་དེ་ཨ་ནི་ཕར་ཡུཀ་རེན་ལ་བཏང་གི་ཡིན་མདོག་མདོག་གང་ལྟར་དེ་རིགས་ཀྱི་ད་ཐག་གཅོད་བྱས་རེད་བ། ད་དེ་ཕར་ལ་ག་ལ་གང་ལ་དེ་ཐག་གཅོད་དེ་བྱུང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་གྷི་རི་སི་ལ་ཉེན་བརྡ་བཏང་གི་རེད། ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་གལ་སྲིད་ཁྱེད་ཚོ་གི་ངོས་ནས་ཨ་ནི་ང་ཚོ་ར་ཤི་ཡ་ལ་མ་བརྩི་བ་དེ་རིགས་ཀྱི་མཚོན་ཆ་ཞིག་བཏང་ཡོད་ན་ཨ་ནི་ཁྱེད་ཚོ་ལ་100%གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཡོད་ལབ་ཡིན་རེད་བ། ཨ་ནི་ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་རྒྱུ་མཚན་ག་རེ་བྲིས་ལབ་ན་ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་ང་ཚོ་1993་རེད་ཡང་མ་ད་2008་དེ་ཚོ་སྐབས་སུ་གང་ལྟར་གྷི་རི་སི་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ཆིངས་ཡིག་བཞག་རེད་ད་རེད་བ། ཨ་ནི་ཆིངས་ཡིག་ནང་ལ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་ཡིན་ན་རེད་ཡང་ད་ལྟ་ཨུ་རུ་སུ་གི་དེ་རིགས་བཙོང་བཞག་རྒྱུ་ད་ལྟ་གྷི་རི་སི་ལ་བཙོང་མཚོན་ཆ་རེད་བ། འོ་དེ་གི་མཚོན་ཆ་དེ་ཚོ་ཨ་ནི་ཡང་གྷི་རི་སི་ངོས་ནས་རྒྱལ་ཁབ་གཞན་པ་ཞིག་ལ་བཙོང་ཡ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཆོག་མཆན་དགོས་རེད་ཟེར་བ། ཨ་ནི་གལ་སྲིད་ར་ཤི་ཡས་ཆོག་མཆན་མ་སྤྲད་ན་ཨ་ནི་དེ་བཙོང་ཆོག་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཆིངས་ཡིག་བཟོ་ར་གང་ལྟར་སྔོན་མ་ཅིག་གང་ལྟར་བཞག་ཟེར་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ད་གྷི་རི་སི་ཁྱེད་ཚོ་ངོས་ནས་བརྩི་གི་མི་འདུག་ཟེར་བ། ཨ་ནི་དེ་མ་བརྩི་བའི་ངོས་ནས་ཁྱེད་ཚོ་དུང་དེ་འདྲ་བྱས་ཡོད་ན་ཨ་ནི་མ་འོངས་པ་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་རེད་མདོག་མདོག་གང་ལྟར་དེ་འདྲ་གི་ད་ཉེན་བརྡ་ཞིག་མདང་དགོང་དུ་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡང་དེ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་ཚུལ་ལབ་ན། ད་ཡང་དེ་ལྟར་མདང་དགོང་ཐོག་རང་དེ་ལྟར་ཡང་དེ་འདྲའི་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་ཚོང་པ་གལ་ཆེ་བོ་ཞིག་ཡང་དེ་འདྲ་གློ་བུར་དུ་གྲོངས་ཡོད་རེད། ད་རེད་བ། ད་དེ་གྲོངས་ཡ་དེ་ཡང་ཞེ་དྲག་ཞེ་དྲག་འགྲེལ་བཤད་གལ་ཡོད་མ་རེད། ཁོ་ག་རེ་བྱས་ཤི་རེད། ཨ་ནི་ཁོ་ཤི་ལུགས་ཤི་སྟངས་ག་རེ་འགྲེལ་བཤད་ཡོད་མ་རེད་བ། ད་དེའི་ཤུགས་ལ་ད་དུང་སྐད་ཆ་ག་རེ་བཤད་ལབ་ན། ད་དེའི་ཚོང་པ་དེ་ཡང་ད་དུང་ད་ལྐོག་གསོད་བཏང་བ་རེད། ད་དུང་གང་ལྟར་དེ་འདྲ་གི་ད་དཔེ་འགྲེལ་བཤད་ཚོ་སླེབས་ཀྱི་ཡོད་རེད། དཔེར་ན་དེའི་ཚོང་པ་དེ་མིན་ན་ག་རེ་ལབ་རེད་ཟེར་ན། དེ་ད་དེ་ང་ཚོ་ད་ཕར་ཚུར་ཀློག་དེ་ཤེས་སོང་རེད་བ། ད་ག་མུ་དེ་ཟེར་ན་ཁྱད་ཀྱི་མ་རེད་བ། ད་ང་ཉང་ཀློག་ཤེས་སོང་བ། ད་དེ་ཚོང་པ་མིན་ན་ཟེར་ན་དེ་རེད། ང་ཚོ་ད་ཌི་མི་ཊི་རི་ད་ཛི་དན་ལོ་རེན་ལབ་ཡིན་རེད་བ། འོ་དེ་ཚོང་པ་དེ་ཨ་ནི་ཡང་མདང་དགོང་ད་གང་ལྟར་ད་ག་ལབ་དེ་གློ་བུར་དུ་གྲོངས་པ་རེད། ད་དོ་བཤད་པ་ན་ཁོ་ག་རེ་མ་སྐས་འཛེག་ནས་ཟག་ནས་གྲོངས་བྱས་དང་གང་ལྟར་དེ་འདྲ་ཞིག་བཤད་དེ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་དེ་གི་ཚོང་པ་དེ་ཡང་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ལ་བརྟེན་བྱས་ཨ་ནི་ད་ག་དོ་པུ་ཏིན་ལྐོག་གསོད་བཏང་ཡ་དོ་དེ་ཤེས་ཡོད་རེད། དེ་ཡང་ད་ད་ལན་ད་ལྟ་དམག་འཐབ་དེ་གི་ཁྲོད་ནས་ཨ་ནི་ད་ར་ཤི་ཡའི་ནང་ལ་ཨ་ནི་ཚོང་པ་ཕྱུག་པོ་གང་ལྟར་ད་མི་བརྒྱད་དགུ་ཞིག་གྲོངས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ནང་ལོགས་གང་ལྟར་ད་འདྲ་ད་པུ་ཏིན་གི་དེ་རིགས་ཐག་གཅོད་བྱེད་རྒྱུ་རེད། ཡང་མིན་ན་ད་པུ་ཏིན་གི་ངོས་ནས་ར་ཤི་ཡ་ལ་དམག་རྒྱག་དེ་ལ་ངོ་རྒོལ་བྱེད་མཁན་སུ་ཅིག་ཡོད་ན་ད་དེ་གང་ལྟར་ཐར་པ་བཏང་གི་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་མཐའ་མ་དེ་ལ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་དེ་རིང་ཉེས་པ་ཞིག་བཏང་ཡིན་པ་དེ་ག་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཚང་མ་གི་ངོས་ནས་དེ་རིང་གི་རྒྱབ་སྐྱོར་ཡོད་པའི་དེ་རིང་གི་ད་གང་ལྟར་ད་ཐག་གཅོད་བྱེད་ཐུབ་ཡོད་རེད་བ། ད་དེ་ཡང་ད་ལྟ་དེ་གི་དཔལ་འབྱོར་ཉེས་པ་དེ་བཏང་ཡ་ག་རེ་ཟེར་ན། ད་དེ་ང་ཚོ་ཨིན་ཇི་སྐད་ཤོད་ན་དེ་ལ་ང་ཚོ་པི་རེ་སི་ཀེབ་ལབ་ཀྱི་འདུག་བ། ད་པི་རེ་སི་ཀེབ་ལབ་རྡོག་རྡོག་ག་རེ་ཟེར་ན། ད་ར་ཤི་ཡའི་གེ་སི་མང་པོ་ཅིག་ཨ་ནི་ཡུ་རོབ་ལ་བཙོང་ཡ་རེད། གང་ལྟར་དེ་འདྲས་ཀྱི་ཁོང་ཚོ་ཅིག་བཙོང་བསྡད་ཡོད་རེད་བ། འོ་དེ་བཙོང་བའི་སྐབས་སུ་ཨ་ནི་དེ་གེ་སི་དེ་ལ་གོང་ཚད་ཅིག་རྒྱག་དགོས་རེད་བ། འོ་དེ་གོང་ཚད་རྒྱག་ག་དེ་ལ་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་གང་ལྟར་མཉམ་རུབ་ཀྱི་ཐོག་ནས་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ངེས་ཁ་སང་གི་མ་ལབ་རེད་བ། ད་ཡིན་ན་ཁ་སང་ངེས་མ་ཨ་ནི་དེ་ལ་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་རག་གི་ཡོད་མ་རེད། ད་རྒྱལ་ཁབ་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་ཡོད་ནས་རྒྱལ་ཁབ་མང་པོ་ཞིག་དེ་འདོད་པ་མེད་ལབ་རེད། དཔེར་ན་གསལ་བཤད་ཅིག་ད་ལྟ་འཇར་མ་ནི་གི་ངོས་ནས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། འཇར་མ་ནི་གི་ནས་དེ་འདི་འགྲིག་གི་མི་འདུག་མདོག་མདོག་ཡང་མ་འདི་གི་གྲོས་འཆར་དེ་གི་ག་ད་ང་ཚོ་འཇར་མ་ནི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་མདོག་དེ་འདྲ་ཞིག་ལབ་བྱས་ཨ་ནི་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་འོང་དོ་གཞི་ནས་ད་དེ་གི་ད་དེ་གི་གྲོས་འཆར་དེ་ག་ལ་གང་འཚམ་ད་ཐག་བཅད་འགྲོ་དེ་བྱུང་ཡ། ད་ག་རེ་བྱས་ན་ད་འཇར་མ་ནི་གི་ངོས་ནས་ག་ད་དེ་ལ་རྒྱབ་སྐྱོར་བྱེད་ཀྱི་ལ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ཡང་ད་འོང་དོ་ག་ད་འགོ་ནས་ད་དེ་ག་རེ་ཟེར་དེ། ད་ལྟ་ར་ཤི་ཡ་ལ་ཡང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་དེ་རིགས་དཔལ་འབྱོར་གྱི་ཉེས་པ་རོ་ཅིག་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ད་ལྟ་མཐའ་མ་ད་ང་ཚོ་ག་རེ་གོ་ཚུལ་དེ་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་ར་ཡང་ད་ལྟ་ང་ཚོ་ད་དེ་ག་རེ་ཟེར་དེ་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་ཞིག་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡ་ཡིན་ན་རེད། ཡང་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་འཇིགས་སྣང་ཤུགས་ཆེ་བོ་ཞིག་ག་རེ་སླེབས་རེད་ཟེར་ན། ཨ་ནི་ད་ད་ལྟ་ང་ཚོ་ད་2014ལ་ད་ལྟ་ར་ཤི་ཡ་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ཡོད་བ། འོ་ད་ཁི་རི་མི་ཡ་ལ་གཏོར་སྐྱོན་འགོ་ནས་ཐེབས་ཡོང་བསམ་ནས་ད་ཞེད་སྣང་ཞེ་པོ་ཅིག་གང་ལྟར་སླེབས་ཡོད་ད་རེད་བ། ད་དེ་ཡང་སྤྱིར་བཏང་ད་ལན་དམག་དེ་གི་ནང་ལོགས་ལ་ཨ་ནི་ད་ཁི་རི་མི་ཡ་ལ་གཏོར་སྐྱོན་ཐེབས་པ་ལབ་མཁན་དེ་དང་པོ་ད་སུ་གང་ཞིག་དེ་འདྲ་གི་ད་ཚོད་དཔག་དེ་བྱས་ཡ་མ་དེ་རེད། སུ་གཅིག་གིས་དེ་འདྲ་གི་ད་ཕེ་ང་ཚོ་ཁ་ལོ་ད་རེ་བ་དེར་རྒྱབ་ཡ་མ་རེད་བ། ད་ཡུཀ་རེན་དེ་འདྲ་ད་གོ་གཏོར་སྐྱོན་བཏང་ཐུབ་ཀྱི་ལ་རེད་བ། ད་ཡིན་ན་མཐའ་མ་དེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ཁི་རི་མི་ཡ་ལ་གཏོར་སྐྱོན་ཐེངས་མ་གསུམ་ཞིག་བཏང་རེད་བ། འོ་དེ་བཏང་སོང་ཙང་ཨ་ནི་ད་ད་ལྟའི་ཆར་འགོ་ནས་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་སོང་ནས་ད་དེ་འདྲ་གི་ད་ཞེད་སྣང་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་དེ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་དེ་གི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་གློག་ཁང་ཆུ་མཛོད་ལ་གཏོར་སྐྱོན་ཞིག་མུ་མཐུད་བཏང་ཡོད་འདུག་བ། འོ་དེ་མུ་མཐུད་བཏང་ཡ་དེ་ཡང་གནད་འགག་ཞིག་དེ་ལ་ཐུག་ཡོད་ལབ། ད་གནད་འགག་དེ་ག་རེ་ཟེར་ན། དེ་ལ་མུ་མཐུད་གཏོར་སྐྱོན་བཏང་ན་ཨ་ནི་ཡང་དེ་གི་ཤུགས་ལ་ད་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་དེ་ཆུང་རུ་འགྲོ་གི་ཡིན་ན་ཡང་དེ་བཀག་ཐུབ་པའི་དེ་འདྲ་གི་ད་གང་ལྟར་ཕའི་རེ་བ་བཟོ་འདྲ་ཞིག་ལ་བརྟེན་བྱས་ཨ་ནི་ཁོང་ཚོ་ངོས་ནས་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། གང་ལྟར་ད་ལྟའི་ཆར་དེ་འདྲ་ཡང་འགྲེལ་བཤད་ཅིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར། ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་དེ་འདྲའི་གང་ལྟར་ད་ཉེན་ཁ་རེད། དེ་འདྲའི་གི་འཇིགས་སྣང་ཞིག་སླེབས་ཀྱི་ཡོད་རེད། གང་ལྟར་ད་ལྟའི་ཆར་ལ་དེ་འདྲའི་གི་ད་སྐད་ཆ་ཞིག་ཡོང་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་རབ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་ད་དེ་གསར་པ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།